མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ། འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི། མཛངས་བླུན་ཞེས་བྱ་བའི་མདོ་ལས་བམ་པོ་ལྔ་བ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་18པ། ཁྱིམ་བདག་དབང་བོ་མེད་པའི་ལེའུ་འདི་སྒྲོག་འདོན་ཟེར་རྒྱུ་ཡིན། དེའི་ཚེ་བཅོམ་ལྡན་འདས་མཉན་ཡོད་ན། རྒྱལ་བུ་རྒྱལ་བྱེད་ཀྱི་ཚལ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན། དགེ་སློང་ཆེན་པོའི་དགེ་འདུན་དང་ཐམས་ཅིག་ཏུ་བཞུགས་ཏེ། ཆོས་སྟོན་ཏོ། དེའི་ཚེ་ཡུལ་དེ་ན་ཁྱིམ་བདག་ཆེན་པོ་ཕྱུག་པ་ནོར་མང་བ་གསེར་དང་དངུལ་དང་རིན་པོ་ཆེ་སྣ་བདུན་དང་གླང་པོ་ཆེ་དང་རྟ་དང་བ་གླང་དང་ལུག་དང་། བྲན་ཕོ་དང་བྲན་མོ་དང་ལས་བྱེད་པའི་མི་རབ་ཏུ་མང་བ། བང་མཛོད་རབ་ཏུ་མང་བ། བང་བ་རབ་ཏུ་གང་བ་ཞིག་ལ། བུ་ཆེ་བ་ནི་མེད་མོད་ཀྱི། བུ་མོ་ནི་ལྔ་ཡོད་དེ། དེ་ཡང་སྔ་ཕྱི་མཛེས་པ་ཤེས་པའི་བློ་དང་ལྡན་པ་ཤ་སྟག་གོ། དེའི་ཚེ་ན་ཁྱིམ་བདག་དེའི་ཆུང་མ་སྦྲུམ་པ་ལས་ཁྱིམ་བདག་དེ་ཚེ་འཕོས་གྱུར་ཏོ། དེའི་ཚེ་ན་རྒྱལ་པོའི་ཡུལ་ཁྱེད་ཀྱི་བུ་ཕོ་མེད་ན། ལོངས་སྤྱོད་ཅི་བདོག་པ་ཐམས་ཅད་རྒྱལ་པོས་བཞེས་ཏེ། རྒྱལ་པོས་ཀྱང་བློན་པོ་ཆེན་པོ་གཅིག་གིས་དེའི་ནོར་ཕྱུགས་དང་ལུང་དང་ཅི་ཡོད་པ་ཐམས་ཅད་བརྩིས་ཏེ་སླར་བཞེས་པར་བཀའ་སྩལ་བ་དང་། བུ་མོ་དེ་དག་གིས་བསམ་པ། བདག་ཅག་གི་མའི་རིམ་མི་བདེ་བ་ཕོའམ་མོ་ཡང་གཏོལ་མེད་དེ། བུ་མོ་ཞིག་བཙས་ན་ནི་ནོར་ཕྱུགས་ཀྱང་རྒྱལ་པོས་བཞེས་པར་ཟད་ན། གལ་ཏེ་ཁྱེའུ་ཞིག་བྱུང་ན། ཁོ་ནོར་བདག་ཡིན་ནོ་སྙམ་དུ་བསམས་ནས། རྒྱལ་པོ་ལ་འདི་སྐད་ཅེས་གསོལ་ཏོ། བདག་ཅག་གི་ཕ་གུམ་པས། བུ་མོ་མ་མཆིས་པའི་སླད་དུ། ནོར་ཕྱུགས་རྒྱལ་པོས་བཞེས་པ་འདི། ད་ལྟ་བདག་ཅག་གི་མའི་རིམ་མི་བདེ་བ་བྱེ་བྲག་མ་ཕྱེ་བའི་བར་དུ་བཞག་ཅིང་། བུ་མོ་ལགས་ན་བཞེས་པས་ཀྱང་སླ་སྟེ། གལ་ཏེ་ཁྱེའུ་ཞིག་ལགས་པར་གྱུར་ན། ནོར་བདག་དངོས་ལགས་སོ། རྒྱལ་པོ་རབ་གསལ་རྒྱལ་དེ་ཡང་དྲང་ཞིང་། ཆོས་ཀྱིས་ཟིན་འཚོ་བས་བུ་མོ་དེ་དག་གི་གསོལ་བ་བཞིན་དུ་བྱས་སོ། དེ་ནས་རིང་པོ་མ་ལོན་པར་ཟླ་དགུ་ཚང་ནས་བུ་ཕོ་ཞིག་བྱུང་སྟེ། དེ་ལ་རྣ་བ་ཡང་མེད། མིག་ཀྱང་མེད། སྣ་ཡང་མེད། ལྕེ་ཡང་མེད། རྐང་ལག་ཀྱང་མེད་དེ། ཕོ་མཚན་འབའ་ཞིག་ཡོད་པས། ཤ་གོང་གོང་བོ་ཞིག་བྱུང་བས། དེའི་མིང་ཡང་མན་ཙི་ཤི་ལ་ཞེས་བཏགས་པར། དེ་ནས་བུ་མོ་དེ་དག་གི་ཁྱེའུ་ཞིག་བྱུང་ངོ་ཞེས་གསོལ་བ་དང་། རྒྱལ་པོས་དེ་བསམ་པ། མིག་དང་། རྣ་བ་དང་། སྣ་དང་། ལྕེ་དང་། རྐང་ལག་ལ་སོགས་པ་ཡོད་པས་ནི། ནོར་བདག་ཏུ་མི་འགྱུར་གྱི། གང་ཕོ་མཚན་དང་ལྡན་པ་དེ་ནོར་བདག་ཏུ་འགྱུར་ཏེ། བུ་འདི་ཡང་ཕོ་མཚན་ཡོད་པས་ཕའི་ནོར་བདག་ཏུ་འགྱུར་རོ་སྙམ་དུ་བསམས་ནས། བུ་མོ་དེ་དག་ལ་ནོར་ཕྱུགས་དང་ལོངས་སྤྱོད་ཅི་འདོད་པ་ཁྱོད་ཀྱི་མིང་པོ་དབང་སྟེ་མི་བཞེས་སོ་ཞེས་རྩོད་དོ། དེའི་ཚེ་ན་བུ་མོ་ཆེན་པོ་རིགས་མཐུན་པ་ལ་བག་མར་བཏང་ནས། བུ་མོ་དེས་ཁྱིམ་ཐབ་དེ་ལ། ཀིརྟི་བསྐྱེད་ནས་སྟན་བཏིང་བ་དང་མལ་བྱེད་པ་དང་ཕྱག་དར་དང་ཁ་ཟས་སྦྱོར་བ་དང་བསུ་བ་དང་སྐྱེལ་བ་དང་། ཕྱག་འཚལ་བ་དང་གསོང་བོར་སྨྲ་བ་ལ་སོགས་ཏེ་ལས་བྱེད་པ་ཐམས་ཅད་ལ་ཇི་ལྟར་བྲན་མོ་དག་རྒྱལ་པོའི་ལས་བྱེད་པ་བཞིན་དུ། བུ་མོ་དེ་ཡང་ཁྱིམ་ཐབ་དེའི་ཀིརྟི་བྱེད་པས། ཁྱིམ་ཐབ་ཀྱིས་ཆུང་མ་ལ་འདི་སྐད་ཅེས་སྨྲས་སོ། ཁྱོ་ཤུག་ཅེས་བྱ་བ་བདག་ཅག་ཏུ་མ་བསད། དེ་ཀུན་ལ་ཡང་བསད་ན། ཁྱོ་འབའ་ཞིག་ཅིའི་ཕྱིར་འདི་ལྟར་བྱེད་ཅེས་སྨྲས་སོ། ཆུང་མས་སྨྲས་པ། བདག་གི་ཕ་ལ་ནོར་ཕྱུགས་གྲངས་མེད་པ་ཞིག་ཡོད་དེ། གུམ་པའི་འོག་ཏུ་བུ་མོ་ལྔ་ཡོད་ཀྱང་ནོར་ཐམས་ཅད་རྒྱལ་པོས་བཞེས་པར་ཁྱབ་པ་ལས། མའི་རིམ་མི་བདེ་བ་ཟླ་བ་ཚང་ནས་མིང་པོ་བཙས་ན། མིག་ཀྱང་མེད། རྣ་བ་མེད། སྣ་མེད། ལྕེ་མེད། རྐང་བ་དང་ལག་པ་ཡང་མེད་དེ། སྐྱེ་བའི་མཚན་མ་འབའ་ཞིག་ཡོད་པས་ནོར་བདག་ཏུ་འགྱུར་ཏོ། དེ་བས་ན་དབང་པོ་ཅི་ཡོད་ཀྱང་སྐྱེ་བའི་མཚན་གཅིག་ཙམ་ཡང་མི་ཕོད་དེ། བདག་ཁྱེད་ལ་ཀིརྟི་བྱེད་པ་ཡིན་ནོ། ཁྱིམ་བདག་དེས་ཆུང་མས་སྨྲས་པ་ཐོས་ནས། ངོ་མཚར་དུ་གྱུར་ཏེ་ཆུང་མ་དང་འགྲོགས་ནས། བཅོམ་ལྡན་འདས་གང་ན་བ་དེར་སོང་སྟེ་ཕྱིན་པ་དང་། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས། ཅིའི་སླད་དུ་ཁྱིམ་བདག་གི་བུ་དེ་ལ་མིག་དང་སྣ་དང་རྣ་དང་ལྕེ་དང་ལག་པ་དང་རྐང་བ་ཡང་མ་མཆིས་ཏེ། བཙས་མ་ཐག་ཏུ་ཤིན་ཏུ་ཕྱུག་པའི་ཁྱིམ་དུ་ནོར་གྱི་བདག་པོར་གྱུར། བཅོམ་ལྡན་འདས་ཀྱིས་ཁྱིམ་བདག་ལ་བཀའ་སྩལ་པ། ཁྱོད་ཀྱིས་འདི་དག་བྱས་པ་ལེགས་ཀྱིས། ཤིན་ཏུ་ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་དང་། ཁྱོད་ལ་བསྟན་ནོ་ཞེས་བཀའ་སྩལ་ནས། ཁྱིམ་བདག་གིས་དེ་བཞིན་ཐོས་པར་འཚལ་ཞེས་གསོལ་ཏོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྔོན་འདས་པའི་དུས་ན། ཁྱིམ་བདག་གཅིག་ལ་བུ་སྐྱེས་སྤུན་གཉིས་ཤིག་ཡོད་དེ། གཅིག་ནི་སྦྱིན་པ་ཞེས་བྱ་བ། གཅིག་ནི་ཚུལ་ཁྲིམས་ཞེས་བྱ་སྟེ། ཁྱེའུ་སྤུན་གཉིས་ཆུང་ངུ་ནས་ཆུ་གང་དང་འཕྲད་དུས་ཆེ་ལ་ཚིག་བདེན་པར་སྨྲ་བ། རྟག་ཏུ་སྦྱིན་པ་ལ་དགའ་བ། དབུལ་ཕོངས་པ་ལ་མགོན་བྱེད་དེ། དེ་ལྟར་དད་པ་ཆེ་ཞིང་དགེ་བའི་ཡུལ་མིས་ཀྱང་བསྔགས་ཏེ། དེ་ལྟར་དད་པ་ཆེ་ཞིང་དགེ་བའི་ཡུལ་མིས་ཀྱང་བསྔགས་ཏེ། རྒྱལ་བས་ཀྱང་ཞལ་ཆེ་བར་བཅུག་ནས་ཉེས་པ་དང་མ་ཉེས་པར་སྤྱོད་དོ། དེའི་ཚེ་ན་རྒྱལ་པོའི་ཡུལ་ཁྲིམས་ཀྱིས་ཡུལ་མི་དག་གཅིག་ལ་གཅིག་ཅི་བྱས་ཀྱང་ཞལ་ཆེ་བའི་དྲུང་དུ་ལྷགས་ནས། དབང་ཚིག་གི་གཏན་ཚིགས་གཞན་མི་ཟེར་རོ། དེའི་ཚེ་ཚོང་བ་ཞིག་རྒྱ་མཚོར་འགྲོ་བ་ལས། དེའི་ནུ་བོ་ཚུལ་ཁྲིམས་ཞེས་བྱ་བ་ལས། ནོར་ཡུག་མང་བོ་ཞིག་བསྐྱིས་ཏེ་ཅི་དགེ་བར་སྤྱོད་དོ། དེའི་ཚེ་ན་ཚུལ་ཁྲིམས་དེ་ལ་བུ་གཅིག་པུ་ཞིག་ཡོད་པ་ཡང་། གཞོན་ལ་ཆུང་བས་ཚུལ་ཁྲིམས་ཀྱིས་བུ་ཡང་ཁྲིད། ཅི་དང་ཅི་སྦྱིན་པ་བྱས་པས་ནོར་རྫས་ཀྱང་ཁྱེར་ནས་ཕུ་བོའི་གམ་དུ་སོང་སྟེ། འདི་སྐད་དུ་ཚོང་བ་འདིས་བདག་ལ་ནོར་འདི་སྙེད་ཅིག་སྔ་བ་རྒྱུན་དུ་བཙལ་ཏེ། རྒྱ་མཚོ་ནས་སླར་འཁོར་བ་ན་སྩལ་བར་བགྱིས་པ་དང་། གལ་ཏེ་བདག་གུམ་ན་ཡང་བུ་ལ་སྩལ་བར་བགྱིས་ཀྱིས། རྐྱེན་མཁྱེན་པར་མཛོད་ཅིག། ཕུ་བོས་ཀྱང་དེ་བཞིན་དུ་བྱའོ་ཞེས་སྨྲས་སོ། དེ་ནས་རིང་པོ་མ་ལོན་པར་ཁྱིམ་བདག་ཚུལ་ཁྲིམས་དེ་ཚེ་འདས་བྱས་སོ། ཚོང་དཔོན་དེ་ཡང་རྒྱ་མཚོའི་ནང་དུ་རླུང་གིས་གྲུ་ཁྱེར་ནས། གྲུ་ཞིག་སྟེ་ཚོང་བ་དེ་འབའ་ཞིག་ཤིང་ལེབ་ཅིག་ལ་འཇུས་ནས་ཕྱིར་ཡུལ་དུ་ཕྱིན་ཏོ། དེའི་ཚེ་ན་ཁྱིམ་བདག་གིས་ཀྱང་ཚོང་བ་དེ་གྲུ་ཞིག་ནས་ནོར་ནི་ཆམ་གྱིས། གཅིག་པུ་ཕྱིར་འཁོར་ཏེ། བདག་གི་ནོར་རྫས་འདི་སྙེད་ཅིག་ཆག་མོད་ཀྱི། བསྡུར་མེད་དོ་སྙམ་དུ་བསམས་སོ། དེ་ནས་ཡང་ཚོང་བ་དེས་གཞན་ལ་སྐྱི་ཉ་བྱས་ནས་ཕྱིས་རྒྱ་མཚོར་ཞུགས་པ་དང་། ནོར་རིན་པོ་ཆེ་མང་དུ་རྙེད་དེ། བདེ་བར་ཕྱིར་འཁོར་ནས་འདི་སྙམ་དུ་བསམས་སོ། ཁྱིམ་བདག་གི་བུ་འདི་སྔར་ཡང་བདག་ལ་བུ་ལོན་མི་འདེད་པ་ལས་ན། མི་འདི་ཆུང་ཆེ་བས་གལ་ཏེ་ན་བརྗེད་དེ་མི་དྲན་ནམ། འོན་ཏེ་བདག་ལ་ཅི་ཡང་མི་བདོག་པས། བུ་ལོན་མི་འདེད་པ་དགའ་མོ་སྙམ་དུ་བསམས་ནས། རྟ་བཟང་བོ་ཞིག་ལ་ཞོན་ཏེ། གོས་རིན་པོ་ཆེ་གྱོན་ནས་ཚོང་འདུས་སུ་སོང་ངོ་། ཁྱིམ་བདག་གི་བུ་དེས་ཀྱང་ཚོང་བ་དེ་གོས་བཟང་བོ་གྱོན་ཞིང་རྟ་བཟང་བོ་ཞིག་ཞོན་པ་མཐོང་ནས་བསམས་པ། འདི་ནི་ལོངས་སྤྱོད་དང་ལྡན་པར་གྱུར་པ་ལྟ། བུ་ལོན་གདའོ་སྙམ་ནས། མི་ཞིག་ལ་བུ་ལོན་ཆགས་པ་རྣམས་ད་ཕྱིར་མི་སྦྱིན་ནམ་ཞེས་དྲིས་ནས། དེས་ཀྱང་དེ་བཞིན་དུ་བྱའོ་ཞེས་སྨྲས་སོ། དེ་ནས་ཚོང་བ་དེས་བསམས་པ། ཁྱིམ་བདག་འདི་ལས་ནོར་ཡུག་མང་དུ་བརྒྱུས་པས་བདག་ལ་ལོངས་སྤྱོད་ཅི་འདོད་པ་ཐམས་ཅད་གཏུག་ཅིང་མི་འཁོར་ཏེ། བདག་གིས་ཐབས་ཤིག་བྱའོ་སྙམ་དུ་བསམས་ནས། ཚོང་བ་དེ་ནོར་རིན་པོ་ཆེ་གཅིག་ཐོགས་ཏེ། ཞལ་ཆེ་བ་དེའི་ཆུང་མའི་གམ་དུ་སོང་ནས་འདི་སྐད་ཅེས་གསོལ་ཏོ། བཙུན་མོ་མཁྱེན་པར་མཛོད་ཅིག། བདག་གིས་སྔོན་ཁྱིམ་བདག་ཚུལ་ཁྲིམས་ལས་ནོར་རྫས་ཅུང་ཟད་ཅིག་བསྐྱིས་ཏེ། ད་ཁྱིམ་བདག་གི་བུས་བདག་ལ་བུ་ལོན་འདེད་ན། ནོར་རིན་པོ་ཆེ་སྲང་ཁྲི་རི་བ་འདི་བཞེས་ཏེ། ཞལ་ཆེ་བ་ལ། བདག་ཅག་གཉིས་འདིར་ཡོང་ན། མ་མཐོང་ངོ་ཞེས་བྱ་བར་གསོལ་བར་གྱིས་ཤིག་ཅེས་གསོལ་ཏོ། ཆུང་མས་སྨྲས་པ། བདག་གི་ཁྱིམ་ཐབ་འདི་ནི་ཤིན་ཏུ་དྲང་སྟེ་རྫུན་མི་ཟེར་བས་མི་བཏུབ་ཏུ་ངེས་ན། འོན་ཀྱང་གསོལ་བར་བྱའོ་ཞེས་ནོར་བུ་བླངས་ཏེ། ཁྱིམ་ཐབ་ནུབ་མོ་སླར་འཁོར་བ་དང་། ཚོང་བས་གསོལ་བ་བཞིན་དུ་བགྱི་བར་སྨྲས་སོ། ཁྱིམ་ཐབ་ཀྱིས་སྨྲས་པ། བདག་ནི་ཆུ་གང་དང་འཕྲད་དུས་ཀྱིས་འཚོ་སྟེ། རྫུན་མི་སྨྲ་བས་ཀྱང་ཞལ་ཆེ་བར་བཅུག་གོ། གལ་ཏེ་བདག་གིས་རྫུན་སྨྲས་ན་ནི། རིག་པ་དང་བྱ་བ་མ་ཡིན་ནོ་ཞེས་སྨྲས་སོ། ཞེས་དེ་ཉིན་ཡང་ཚོང་བ་ཡོང་བས་ཆུང་མས་ཀྱང་དེ་བཞིན་དུ་གཏམ་བགྱི་བར་སྨྲས་ཏེ། ནོར་ཕྱིར་བྱིན་པ་ལས། ཚོང་བ་དེས་ནོར་རིན་པོ་ཆེ་སྲང་20000་རིང་བ་ཞིག་ཡང་ཕུལ་ཏེ། འདི་སྙམ་དུ། དོན་ཅུང་ཟད་ཕྱིར་ཚིག་གཅིག་ཙམ་སྨྲས་པས། སྲང་30,000་ཉེ་བར་གྱུར་རོ། ཕ་རོལ་པོ་ནི་ཚ་བོ་ཡིན་ཏེ། རྒྱལ་བར་གྱུར་ན་ཡང་དོང་ཙེ་གཅིག་ཙམ་ཡང་ཐོབ་པར་མི་འགྱུར་རོ་ཞེས་སྨྲས་ནས། འདི་ནི་རིགས་པ་ཡིན་སྙམ་སྟེ། ནོར་བུ་རིན་པོ་ཆེ་ལ་ཆགས་པས་ཚོང་པའི་བཅོལ་བ་བསྒྲུབ་པར་ཁས་བླངས་ཏེ། དགོངས་སུ་ཁྱིམ་ཐབ་ཕྱིར་འཁོར་བ་དང་། ཁ་རྩང་བདག་གིས་གསོལ་བ་དེ་རུང་བ་དང་འདྲ་ན། དེ་བཞིན་མཛད་དུ་གསོལ། ཁྱིམ་བདག་གིས་སྨྲས་པ། འདི་ནི་རིགས་པ་མ་ཡིན་ཏེ། བདག་གིས་རྫུན་མི་ཟེར་བས་ཞལ་ཆེ་བར་བཅུག་གོ། གལ་ཏེ་རྫུན་ཞིག་སྨྲས་ན་ཡང་ཚེ་འདི་ལ་འཇིག་རྟེན་པ་ཀུན་གྱིས་ཡིད་ཆེས་པར་མི་འགྱུར། ཚེ་ཕྱི་མ་ལ་ཡང་བསྐལ་པ་གྲངས་མེད་པའི་བར་དུ་སྡུག་བསྔལ་མྱོང་བར་འགྱུར་རོ་ཞེས་བསྒོའོ། དེའི་ཚེ་ན་ཁྱིམ་བདག་དེ་ལ། བུ་ཆེས་འགྲོ་མི་ནུས་པ་གོག་ཙམ་ཞིག་ཡོད་དེ། ཁྱིམ་བདག་གི་ཆུང་མས་ཁྱིམ་བདག་ལ་འདི་སྐད་ཅེས་སྨྲས་སོ། བདག་ནི་ཁྱོད་དང་ཁྱོ་ཤུག་ཏུ་འགྱུར་བའི་སྲོག་ལ་བབ་པ་ཞིག་སྨྲས་ན་ཡང་མི་ལྡོག་སུ་རེ་ན། འདི་ལྟ་བུའི་དོན་ཆུང་ངུ་ཞིག་ལ་ཡང་ཚིག་བཏུད་དེ་ངོ་ལྡོག་ན། བདག་གསོན་ཏེ་ཡང་ཅི་རུང་། བདག་གིས་གསོལ་བ་བཞིན་དུ་མ་གྱུར་ན། བུ་ཡང་བསད་ལ། དེའི་འོག་ཏུ་བདག་ཀྱང་འཆིའོ། ཁྱིམ་བདག་གིས་དེ་སྐད་ཅེས་སྨྲས་པ་ཐོས་ནས། དཔེར་ན་མི་སྣང་བ་གཅིག་ཏུ་མེད་ལ་མེད་དུ་ཡང་མེད་པ་ལྟར། བདག་ལ་བུ་འདི་གཅིག་པུར་བསད་དེ། གལ་ཏེ་ཤི་བར་འགྱུར་ན་ནོར་གྱི་བདག་པོ་ཡང་མེད་པར་གྱུར་ན། གལ་ཏེ་བུད་མེད་ཀྱིས་སྨྲས་པ་བཞིན་དུ་བྱས་ན་ཡང་འཇིག་རྟེན་པ་ཀུན་གྱིས་སྨྲས་པ་ལ་ཡིད་མི་ཆེས་ཏེ། མ་འོངས་པའི་དུས་སུ་ཡང་སྡུག་བསྔལ་མང་པོ་མྱོང་བར་འགྱུར་རོ་སྙམ་ནས། མ་རངས་བཞིན་དུ་ཆུང་མས་སྨྲས་པ་བཞིན་བྱས་པས། ཆུང་མ་ཡང་རབ་ཏུ་དགའ་ནས་ཚོང་པ་ལ། བུ་ངའི་ཆེས་ཀྱང་གནང་གི་དེ་བཞིན་དུ་གྱིས་ཤིག་ཅེས་བསྒོའོ། ཚོང་པ་ཡང་རབ་ཏུ་དགའ་ནས་ཕྱིར་ཁྱིམ་དུ་སོང་སྟེ། གླང་པོ་ཆེན་པོ་གཅིག་རིན་པོ་ཆེ་སྣ་ཚོགས་ཀྱིས་བརྒྱན་ནས། གོས་རིན་པོ་ཆེ་གྱོན་ཏེ། གླང་པོ་ཆེ་དེ་ལ་ཞོན་ནས་ཚོང་འདུས་སུ་ཡོངས་སོ། ཁྱིམ་བདག་གི་བུ་དེས་དེ་ལྟ་བུར་མཐོང་ནས་དགའ་སྟེ། ཡིད་ལ། ད་ནི་མི་འདི་ལོངས་སྤྱོད་མང་པོ་དང་ལྡན་གྱི། བདག་གི་བུ་ལོན་འདའོ་སྙམ་དུ་བསམས་ནས་དྲུང་དུ་སོང་སྟེ། སར་འཕགས་ལ་འདི་སྐད་ཅེས་སྨྲས་སོ། ཁྱིམ་བདག་མཁྱེན་ཏམ། བདག་གི་བུ་ལོན་ཆགས་པ་རྣམས་ད་སླར་སྩོལ་ཅིག་ཅེས་སྨྲས་པས། ཁྱིམ་བདག་དེ་དངངས་པ་ལྟར་བྱེད་དེ། ཁྱོད་ཀྱི་བུ་ལོན་ཆགས་སུ་མི་དྲན་ནོ། བུ་ལོན་ཅི་ཞིག་ཆགས་སུ་ཐོང་ངོ་ཞེས་སྨྲས་སོ། ཁྱིམ་བདག་གི་བུས་སྨྲས་པ། ལོ་དང་ཟླ་བའི་ངོ་ཆེ་གེ་མོ་ཞིག་ལ། བདག་གི་ཕ་ལས་ནོར་བསྐྱལ་ཏེ། བདག་གི་ལག་ནས་ནོར་ཁྱེར་བར་ཞལ་ཆེ་བས་ཀྱང་ཤེས་ན། ཅིའི་ཕྱིར་ཉོན་ཞེས་སྨྲས་སོ། ཚོང་པས་སྨྲས་པ། བདག་གིས་ནི་ཁྱོད་ཀྱི་ནོར་བསྐྱལ་བར་མི་དྲན་ནོ། ཐོང་བ་ཞིག་ཡོད་ན་ཐོང་བའི་ཐད་དུ་གཏུག་ཏུ་འདོང་ངོ་ཞེས་སྨྲས་ནས། ཞལ་ཆེ་བའི་ཐད་དུ་ཕྱིན་ནས། མི་འདིས་སྔོན་བདག་གི་ཕ་ལས་ནོར་འདི་སྙེད་ཅིག་བསྐྱིས་ཏེ་ཁོ་བོས་ཀྱང་མཐོང་ན། མི་འདིས་བདག་གི་ཕ་ལས་ནོར་མ་བཙལ་ཏམ་ཞེས་དྲིས་པས། ཁོ་བོས་ཀྱང་བདག་ལ་གཏོལ་མེད་ཅེས་སྨྲས་སོ། ཚ་བོ་དངངས་ནས་དེའི་ཚེ་ན། བདག་གི་ནོར་ཅི་བསྐྱིས་པ་ཁོ་བོའི་ལག་པས་བསྔོས་ཏེ་མི་འདི་ལ་བྱིན་པ་མི་དྲན་ནམ། སྨྲས་པ། དེ་ལྟ་བུ་མེད་དོ་ཞེས་སྨྲས་སོ། དེ་ནས་ཁྱེའུ་དེ་ཁུ་བོ་ལ་ཁྲོས་ནས་ཁྱོད་དྲང་བའི་ཕྱིར། ཀུན་གྱིས་ཞལ་ཆེ་བར་སྦྱར་བས་བཅུག་སྟེ། ཡུལ་མི་ཐམས་ཅད་ཀྱིས་དྲང་བོ་ཞེས་བྱ་ན། བདག་ཚ་བོ་ལ་ཡང་འདི་ལྟར་བྱས་ན། གཞན་དག་ལ་ཐོག་ཏུ་མི་བབ་ཅིང་། གཏམ་ལས་བཅབས་པ་ལྟར་གྱི་སྨྲས་ཏེ། འདི་བདེན་ནམ་རྫུན་པ། དེ་རིང་མངོན་ནོ་ཞེས་སྨྲས་སོ། བཅོམ་ལྡན་འདས་ཀྱིས་ཁྱིམ་བདག་ལ་བཀའ་སྩལ་པ། དེའི་ཚེ་ན་ཞལ་ཆེ་བ་དེ་ཤེས་པར་འདོད་ན། གཞན་ཡིན་ནོ་སྙམ་དུ་མ་སེམས་ཤིག། དེ་ནི་མཉྫུ་ཤི་ལ་དབང་པོ་རྣམས་མེད་པ་ཡིན་ནོ། དེའི་ཚེ་ན་རྫུན་གཅིག་བྱས་པས། སེམས་ཅན་དམྱལ་བ་ཆེན་པོར་སྐྱེས་ནས་སྡུག་བསྔལ་སྣ་ཚོགས་མྱོང་སྟེ། དམྱལ་བ་ལས་ཐར་ནས་སྐྱེ་བ་500འི་བར་དུ་དབང་པོ་ཅི་ཡང་མེད་པའི་ཤ་གོང་གོང་བུར་སྐྱེས་སོ། དེའི་ཚེ་ན་སྦྱིན་པ་ལ་དགའ་བའི་དབང་གིས་རྟག་ཏུ་ཕྱུག་པོའི་ཁྱིམ་དུ་སྐྱེས་ནས་ནོར་གྱི་དབང་པོར་གྱུར་ཏོ། དགེ་བའི་ལས་དང་སྡིག་པའི་ལས་ནི་ཡུན་རིང་པོར་ལོན་ཀྱང་མེད་ཅིང་ཞིག་པར་མི་འགྱུར་རོ། དེ་བས་ན། ཁྱེད་རྣམས་བརྩོན་འགྲུས་སུ་ལུས་དང་ངག་དང་ཡིད་བསྡམས་ཏེ་སྡིག་པ་ནི་མི་བྱའོ། དེའི་ཚེ་འཁོར་མང་པོ་རྣམས་བཅོམ་ལྡན་འདས་ཀྱིས་གསུངས་པ་ཐོས་ནས། ལ་ལ་ནི་འབྲས་བུ་དང་པོ་ནས་འབྲས་བུ་བཞི་པའི་བར་དུ་ཐོབ་པར་གྱུར། ལ་ལ་ནི་ བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་དེ། རྗེས་སུ་ཡི་རང་ནས་མངོན་པར་དགའོ། ཁྱིམ་བདག་དབང་པོ་མེད་པའི་ལེའུ་སྟེ་17པའོ།